འགྲེལ་བཤད་དཔེ་རིས་ཡོང་གི་ཡོད་ཀྱི་མ་རེད་བ། ད་དཔེ་རིས་ཡོང་གི་མེད་ན་ཤོག་རྒྱབ་ཏུ་གཅིག་གི་རེད་ཡ། དེབ་དེ་ཡིན་ན་ཤོག་རྒྱབ་ཏུ་གཅིག་གི། ད་དེ་ནི་མ་ལྟ་ད། དེ་ཡ་ཡེ་ལ་ད་ལྟ་དེ་ལུགས་ཚང་མ་དེ་ནང་འདུག་ཡ་ད་དེ་ང་ཚོ་དེ་འདྲའི་ཟེར་ནས་ཅིག་ལྟ་རྒྱུ་ཡིན་ད། དེ་ཆེ་ད་འདི་ནི་མ་དེ་ཏེས་ཀློག་ན། འོ་དེ་རེད། དེ་ཡི་དེ་རྩ་ནས་ད་ཅི་ངས་ཟེར་སོང་ཨ། ཡོ་ཁ་ཤས་ཀྱིས་ཟེར་ན་དེ་འདྲས་ཟེར་གི་འདུག་ག་རེ་ཟེར་གི་རེད། ག་རེ་ཟེར་ན། ཤིང་གི་སྤྱི་བློ་དེ་ཡིས་ཇི་ལྟར་ཀུན་བརྟགས་པའི་ཤིང་མ་ཡིན་ལས་ལོག་པར་སྣང་བ་ཆོས་ཅན་ཟེར་བ། དོན་པོའི་སྟེང་དུ་མེད་དེ་གསལ་བ་རང་མཚན་དང་རྫས་གཅིག་ཏུ་ཐ་དད་གང་དུ་མེད་པའི་ཕྱིར་རྟགས་བཀོད་མི་དགོས་པར་ཐལ་ཟེར། རྟགས་བཀོད་མི་དགོས་པར་ཐལ། གང་ལ། བློ་དེ་ལ་སྣང་བའི་ཤིང་མ་ཡིན་ལས་ལོག་པར་སྣང་བ་ཆོས་ཅན། གསུམ་པའི་དབང་གིས་བདེན་པར་ཡོད་པ་རབ་དང་སྒྲ་བ་ཙམ་ཡིན་ཏེ། བློ་ཡི་སྣང་བ་གང་ཞིག་དོན་པོའི་སྟེང་དུ་མེད་པའི་ཕྱིར་བ། འདི་རྟགས་དེ་ལ་བརྟེན་ནས་སྣང་བ་རྟོག་པའི་རྟགས་ཙམ་གྲུབ་ཚར་བ་ཟེར། སྣང་བ་རྟོག་པའི་རྟགས་ཙམ་གྲུབ་ཚར་བ་ཟེར། ད་སྣང་བ་རྟོག་པའི་རྟགས་ཙམ་གྲུབ་ཚར་དུས་ཙ་ནས་ཡང་བསྐྱར་ཤིང་གི་སྤྱི་བློ་དེ་ཡིས་ཇི་ལྟར་ཀུན་བརྟགས་པའི་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་དོན་པོའི་སྟེང་དུ་མེད་པར་སྒྲུབ་མི་དགོས་པར་ཐལ་ཟེར། དེ་དེ་འདྲ་ཡིན་གྱི་མ་རེད་བ། ཡི་གེ་གོང་མ་དེ་གི། ག་ཟེར་བ་རེད། དེ་ལ་གསུམ་པའི་དབང་གིས་ནི་ཤིང་ཡོད་པ་ནི་རབ་དང་སྒྲ་ཟེར་ནས་རྟགས་དེ་བཀོད་རེད་བ། སློབ་དཔོན་ཆོས་གྲགས་ཀྱིས་དེ་ཚད་མ་རྣམ་འགྲེལ་གྱི་གཞུང་དེ་བརྩམས། སྣང་བ་ནི་རྟོག་པའི་རྟགས་ཙམ་ཡིན་པར་སྒྲུབ། དེ་ཕར་ཕྱོགས་ཕྱི་རྒོལ་དེ་གིས་བསྒྲུབ་བྱ་མ་གྲུབ་ཀྱི་བར་དུ་སྒུག་བསྡད་སྒུག་བསྡད། ཨ་ནི་བསྒྲུབ་བྱ་གྲུབ་ཚར་དུས་ཙ་ནས་གཞི་ནས་དེའི་སྐོར་དེ་དྲི་རྒྱུ་ཡིན་གྱི་མ་རེད་ཁོ། རྟགས་ཟེར་ཡ་དེ་ཁོ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྒྲུབ་ཡ་ཡོད་རེད་བ། ཡིན་གཅིག་མིན་གཅིག་རྟགས་གཅིག་བཀོད་འོང་དུས་སྐབས་ལ་རྟགས་དེ་གི་བསྒྲུབ་བྱ་མ་གྲུབ་ཀྱི་བར་དུ་སྒུག་བསྡད་ནས། རེད་བ། ཨ་ནི་འོག་མ་སླེབས་འོང་དུས་སྐབས་ལ་ཨ་ནི་གོང་མ་དེ་གི་བསྒྲུབ་བྱ་གྲུབ་ཟེར་མཁན་དེ་འདྲ་ཡིན་གྱི་མ་རེད། རེད་ཨ། ཁོ་ང་ཚོ་གང་ཟག་གཅིག་གི་ངོ་ལ་ཨ་ནི་རྟེན་འབྲེལ་གྱི་རྟགས་ལ་བརྟེན་ནས་བདེན་མེད་སྒྲུབ་ཆོག་གི་རེད། གཅིག་དུ་བྲལ་གྱི་རྟགས་ལ་བརྟེན་ནས་བདེན་མེད་སྒྲུབ་ཆོག་གི་རེད། རྡོ་རྗེ་གཟེགས་མའི་རྟགས་ལ་བརྟེན་ནས་བདེན་མེད་སྒྲུབ་ཆོག་གི་རེད། ཡིན་མིན་སྐྱེ་འགོག་གི་རྟགས་ལ་བརྟེན་ནས་བདེན་མེད་སྒྲུབ་ཆོག་གི་རེད། རེད་བ། མུ་བཞི་སྐྱེ་འགོག་གི་རྟགས་ལ་བརྟེན་ནས་བདེན་མེད་སྒྲུབ་ཆོག་གི་རེད། གང་ཟག་གཅིག་གི་ངོ་ལ་བདེན་མེད་སྒྲུབ་པ་ལ་གཏན་ཚིགས་ལྔ་ཀ་བསམ་བློ་བཏང་ཆོག་གི་རེད་བ། རེད་ཨ། ང་ཚོ་རིགས་པ་རྣམ་གྲངས་འདྲ་མི་འདྲ་གི་ཐོག་ནས་བསམ་བློ་གཏོང་དགོས་རེད་བ། གང་ཟག་གཅིག་དགོས་རེད་བ། དེ་ང་ཚོ་གཞུང་ལུགས་ཁ་ཐུག་ཚོ་ཡོད་བ། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་དེ་ཁོ་ན་ཉིད་རྟོགས་ཟེར་ཡ་དེ། དེ་འདྲ་ཡིན་ཙང་ཁོ་ད་གིན་དེ་ཁ་ཤས་ཀྱིས་དེ་འདྲ་བཏང་གི་འདུག་ཨ། གོང་མ་རྟགས་དེ་གི་སྣང་བ་རང་མཚན་མ་ཡིན་པ་སྒྲུབ་ཚར་རེད་ཟེར། ད་འོག་མ་དེ་སྒྲུབ་མི་དགོས་པར་ཐལ་ཟེར་གི་འདུག་ཨ། དེ་དོ་གལ་ཡོད་ཀྱི་མ་རེད་གསུངས་འདུག་འོག་མ་དེ་གི་བསྒྲུབ་བྱ་མ་གྲུབ་ཀྱི་བར་དུ་སྒུག་བསྡད་ནས་ནི། གོང་མ་དེ་བསྒྲུབ་བྱ་གྲུབ་ཚར་དུས་ཙ་ནས་ནི་དེའི་ཇི་ལྟར་ཀུན་བརྟགས་པ་དེ་ནི་དོན་པོའི་སྟེང་དུ་མེད་ཟེར་ཡ་དེ་སློབ་དཔོན་ཆོས་གྲགས་ཀྱི་གཞུང་དེ་རྩོམ་རྒྱུ་ཡིན་གྱི་མ་རེད། ཁོ་གང་ཟག་གཅིག་གི་ངོ་ལ་ཁོ་ཨ་ནི་ཁོ་སྣང་བ་རང་མཚན་བཀག་པའི་གི་རིགས་པ་འདྲ་མི་འདྲ་མང་པོ་གི་ཐོག་ནས་གཏན་ཚིགས་བཀོད་ནས་སྒྲུབ་ཆོག་རེད། ཡ་དེ་འགྲིག་གི་འདུག་ད་དེ་གོང་མ་དང་འོག་མ་གཉིས་ཀྱི་དོན་པོའི་སྟེང་དུ་མེད་པ་གཉིས་དེ་ཁ་ཁ་ཡིན་གོ་སོང་ཨ། འོ་དེ་རེད། ད་ང་ཚོ་འོག་མ་དེ་ཡིན་ད། ད་འདི་དེ་རེད་ཡ། ང་ཚོ་ནང་གི་མྱུ་གུ་ཆོས་ཅན། བདེན་པར་མེད་དེ་བདེན་པར་གྲུབ་པའི་གཅིག་དང་དུ་མ་གང་རུང་དུ་མ་གྲུབ་པའི་རྟགས་ཤིག་བཀོད་ཀྱི་ཡོད་ཨ། དེ་དང་འདྲ་པོ་ཅིག་རེད། རེད་བ། བློ་དེ་ལ་ཤིང་གི་སྤྱི་བློ་དེ་ཡིས་ཇི་ལྟར་ཀུན་བརྟགས་པའི་ཤིང་མ་ཡིན་ལས་ལོག་པར་སྣང་བ་ཆོས་ཅན་ཟེར་ན་ག་འདི་རེད། ཆོས་ཅན། ཤིང་གི་དོན་སྤྱི་དེ་རེད་བ། དོན་སྤྱི་དེ་ཆོས་ཅན། ཨ་ནི། ཨ་ནི་ག་རེ་ཟ། ད་དོན་པོའི་སྟེང་དུ་མེད་དེ་ཟེར་ན་ག་རེ་ཟེར་གོ་རེད། དེ་དང་ལྡན་པ་མ་ཡིན་ཏེ་ཟེར་གི་ཡོད་རེད་ད། དེ་དང་ལྡན་པ་མ་ཡིན་ཏེ་ཟེར་གི་ཡོད་རེད་བ། དེ་དང་ལྡན་པ་མ་ཡིན་ཏེ་ཟེར་གོ། དོན་པོའི་སྟེང་དུ་མེད་དེ་ནི། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་མེད། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་མེད། གསལ་བ་རང་མཚན་དང་། རྫས་གཅིག་དང་། རྫས་ཐ་དད་གང་དུ་ཡང་མེད་པའི་ཕྱིར་རོ། གསལ་བ་རང་མཚན་དང་རྫས་གཅིག་དང་། རྫས་ཐ་དད་གང་དུ་ཡང་མེད། མེད་པའི་ཕྱིར། རྟགས་དང་པོ་དེ་རྩ་བའི་རྟགས་དེ་བྱས། ད་དེ་ལ་རྟགས་སྒྲུབ་གཉིས་ཡོད་རེད་བ། རྟགས་སྒྲུབ་ག་རེ། ཤིང་མ་ཡིན་ལས་ལོག་པར་སྣང་བ་དེ་གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ། ཆོས་ཅན་དེར་ཐལ། ཤིང་མ་ཡིན་ལོག་པར་སྣང་བ་དེ་ཆོས་ཅན་ཟེར་ནི། གསལ་བ་རང་མཚན་པ་ལ་རྫས་གཅིག་ཏུ་མེད་དེ། གསལ་བ་རྫས་ཐ་དད་པ་ལ་ཕན་ཚུན་གཅིག་ཏུ་གྲུབ་པའི། འོ་དེ་རེད་བ། གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ་ཟེར། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་བའི་ཕྱིར་ཅེས་བྱས་ནི། དེ་དང་། རྫས་ཐ་དད་དུ་མེད་དེ་ཟེར། གསལ་བ་ལ་རྗེས་སུ་འགྲོ་བའི་ཕྱིར་དེ་བཞིན། རྟགས་ག་ཚོད་འདུག་ད་དེ་རྟགས་གསུམ་པོ་དེ་རྟགས་གསུམ་ཀ་རྟགས་ཡང་དག་རེད་པས་ཟེར་ན། རྟགས་གསུམ་ཀ་རྟགས་ཡང་དག་ཡིན་དགོས་རེད་བ། རྟགས་ཡང་དག་ཡིན་དགོས་ཡ་ག་རེ་ཟེར་ན། ག་རེ་གསུངས་འདུག་དེའི་སྐོར་དེ་ལ། རྟགས་འདི་དག་གིས་ཕྱོགས་ཆ་སྒྲུབ་པའི་ཚུལ་འདི་དག་ཡིན་ཏེ་གསུངས་འདུག་བ། རྟགས་འདི་དག་གིས་ཕྱོགས་ཆ་སྒྲུབ་པའི་ཚུལ་འདི་དག་ཡིན་ཏེ་ཟེར་དུས་ཙ་ནི། རྟགས་འདི་དག་ལ་ཕྱོགས་ཆ་སྒྲུབ་ཀྱི་ཡོད་ངེས་རྟགས་ཡིན་གསུངས་འདུག་བ། གསུངས་འདུག་བ། རྟགས་ཡང་དག་རེད། ད་དེ་ཨ་ལས་དང་པོ་ངེས་ལ་རེད་བ། འདི་ཏོག་ཙམ་ཅིག་ཁོ་དོན་དག་ལ་དུ་ལྟ་སྟངས་ཁེལ་དེ་ཡོད་རེད། རེད་ན་ཡང་ཚིག་བྱས་ན་ཏོག་ཙམ་ཅིག་ཁྱད་མཚར་ཅིག་ཡོད་རེད་ད། དཔེར་ན་ཆ་བཞག་ན་ང་ཚོ་ཅིག་བཏང་དང་། ཡང་། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་ན་ཟེར། རེད་བ། ཡ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་ན། ཨ་ལས་དང་པོ་རྟགས་གསལ་གཏོང་ཡ་དེ་ཡིན་ད། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་ན་དོན་པོའི་སྟེང་དུ་མེད་དགོས་པར་ཐལ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་སོང་ན་ཟེར། དོན་པོའི་སྟེང་དུ་མེད་དགོས་པར་ཐལ་ཟེར་ན། དགོས་རེད་བ། དེ་དགོས་ཟེར་ན་ཡང་ཤིང་ཆོས་ཅན་ཟེར་དགོས་རེད་ད་དང་པོ། ཡ། ཤིང་ཆོས་ཅན་ཟེར་ཡ། ཤིང་ཆོས་ཅན་དོན་པོའི་སྟེང་དུ་མེད་པར་ཐལ། ཤིང་ཆོས་ཅན་དོན་པོའི་སྟེང་དུ་མེད་པར་ཐལ། དོན་པོའི་སྟེང་དུ་ཡོད་རེད་བ། ཡོད་དེ་ག་རེ། དེ་དང་ལྡན་པ་རེད་བ། དེ་རེད་དེ་རེད་དེ་རེད། ཤིང་ཆོས་ཅན་དོན་པོའི་སྟེང་དུ་མེད་པར་ཐལ་ཟེར་བ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་པའི་ཕྱིར། ཡ། ག་རེ་ཡོད། ཨ།